Welcome back to Deep Platform. Please subscribe. ང་ཚོ་བོད་ཀྱི་ཤེས་ཡོན་པའི་སྡེ་ཁག་ཡིན་བཟོ་འདུག་མཁན་ཡོད། ཀ་ངོ་ར་ངོ་ཤེས་ཐོག་ཐ་ཐོག་ར་རེ་བཟོ་ཤེས་ཐོག་དེ་གའི་གི་ཁ་བདེན་མའི་སྤྲད་ཁ་བོ་དང་ཁོ་ཚོ་ཡེ་འདུག་ས་དེ་ང་ཚོ་བླ་མ་གྲྭ་པ་རྣམ་པ་རེད་འདུག་རེད། བླ་མ་གྲྭ་པ་རྣམ་པ་གི་ནང་ནས་ཀྱང་ད། བླ་མ་གྲྭ་པ་འགའ་རེ་འདྲ་བའི་སྒོ་ན་སྤྲུལ་སྐུ་མཁན་པོ་གི་མིང་ཁུར་འདུག་ནས་ཡོད། ཆོས་ལུགས་ཀྱི་གོ་རྟོགས་ཞན་ས་རུ་སེམས་འགྲོ་འདུག་ནས་མངོན་ཤེས་རྫུ་འཕྲུལ་མོ་ལོང་རྩིས་སང་བའི་འདུག་ནས་རྒྱུ་དཔལ་འབྱོར་ཟ་འདུག་མཁན་ཁ་ལོ་རྒྱག་འདུག་མཁན་མང་པོ་འོ་ས་རེད། དེ་ཚོ་ལ་ཁོ་ཚོ་གི་ཁྱི་སྣོད་ཀྱི་ཐུག་ཤི་མི་གདའ། ཁྱི་རྫོ་ཤི་གླིང་ཤི་མི་གདའ། འགའ་རེ་གི་གྲུབ་མཐའ་ག་གེ་མོ་ཞིག་ཁ་ལ་ཁུར་འདུག་ནས་གཞན་ལ་སྐྱོན་ཆ་དང་དམའ་འབེབས་སྐྱོན་འཛུགས་ཟུར་ཟ་ཕྲག་དོག་གི་སྐད་ཆ་རྐྱང་རྐྱང་བཤད། ཅ་ལ་ལ་ཡ་ཅང་སྔོ་ལ་ལ་མ་ཕབ་པའི་འགྲོ་འདུག་གོ་རེད། དེ་ཚོ་ལ་ཡང་ཁོ་ཚོ་གི་ཁྱི་རྫོ་ཐུབ་གི་མི་གདའ། ཁོ་ཚོ་གི་རྫོ་ས་དེ་གྲྭ་པ་ཉམ་ཆུང་ནུས་མེད་ཚད་ལྡན་ཚུལ་མཐུན་གྱི་ལས་ཀ་ལས། ཆོས་དང་རིག་གཞུང་ལ་མཐུན་ནས་ཀྱི་ལས་ཀ་ལས་བྱ་བ་སྒྲུབ། རང་གཞན་གཉིས་ཕན་གྱི་བྱ་བ་འདྲ་ཆུང་ཆུང་རེ་སྒྲུབ། འདུག་ཡོད་དུས་ད་དེ་ཚོ་གི་ཁོ་ཚོ་ལ་ཚོ་དགྲ་ལ་ལིང་བ་མ་མི་གི་ལ་ཧ་གོ་མ་རེད། དགྲ་རྒྱུ་ཁོང་སང་བོ་སྐྱེ་ཡོད་མ་རེད། བོ་ལས་ཀྱི་ནུས་པ་ཡང་ཡོད་མ་རེད་བསམ་ཚར་དུས་ད་དེ་རྐྱང་རྐྱང་ལ་ཕ་ཡོད་རེད་ཟེར་ཡོད་གི་ད་ལས། ཁ་མ་གི་བཀྲ་མ་ཤིས་དོན་མ་འགྲུབ། ད་དེ་གི་རི་ཀ་ཆོས་ཟིག་གི་མི་སྣ་དེ་འཇིག་རྟེན་འདི་ནས་རྩ་མེད་ལ་གཏོང་ཐུབ་ན་ད་ནི་ང་སེམས་ཚིག་བློ་བདེ་ཟེར་མི་འདྲ་གི་བསམ་བློ་ཅིག་ཁོ་འདུག་ནས་འཛིན་ཡོད་གི་མི་གདའ། ད་དེ་རུ་བས་ཡོང་དུས། ང་ཚོ་གི་ད་ལྟ་ཚད་ལྡན་ཚུལ་མཐུན་གྱི་བླ་མ་གྲྭ་པ་ས་དགེ་བཀའ་རྙིང་གཡུང་དྲུང་བོན་དུ་སྐྱེས་པ་སུ་དང་སུ་ཡིན་ན་ཡང་། ད་ཆོས་ཟིག་གི་མི་སྣ་ཚད་ལྡན་རེ་བའི་སྒོ་ནས་ངོ་མ་དཀའ་ཁག་ཆེན་པོ་སྤྲང་མོ་རེད། མ་གཞི་གི་ཁ་ནས་སྡོམ་པ་སྲུང་འཇིག་རྟེན་འདི་ཡི་དགའ་སྐྱོ་ཆགས་སྡང་འཇིག་རྟེན་འདི་ཡི་དགའ་བདེ་ལོངས་སྤྱོད་མང་པོ་རེ་བློས་གཏོང་བའི་འདུག་ན་གྲྭ་པ་བའི་རྒྱུ་རྫོགས་རྒྱུ་དེ་དཀའ་མོ་རེད། དེ་ཁ་ལ་དེ་རིང་ཁ་སང་། འོ་ཡ། སྲང་ལམ་བྱས་ནས་གྲྭ་པ་རེ་ལ་ཐོན་ན་རྫུན་མ་རེད་ཟེར། སྤྱི་ཚོགས་ཀྱི་ལྟ་སྟངས་དེ། འཁྲབ་སྟོན་བཟོ་མཁན་རེད། གཡོ་སྒྱུ་འཁྲབ་མཁན་རེད། དཔལ་འབྱོར་གྱི་དོན་ལ་གྲོང་ཁྱེར་འགྲམ་དུ་རེད་ཟེར། འོ་ཡ། དེ་རྒྱབ་ལྗོངས་ལ་རྩ་བ་ཉིད་ནས་ཧ་གོ་དགོས་ཀྱི་མི་འདུག་རྒྱུས་ལོན་དགོས་ཀྱི་མི་འདུག་ཁོ་དེ་ན་སྨན་བཅོས་ལ་འོང་ན་ཆི་ཞིག་རེད། ཁོ་དེ་ན་ཁ་འཚོ་བ་གི་ཡོ་བྱད་འདྲ་ལ་རྩ་འོང་ན་ཆི་ཞིག་རེད། འོང་ཆོག་གི་རེད་ཧོ། རེད་དེ་དེ་གི་རྒྱབ་ལྗོངས་ལ་བསམ་བློ་རྩ་བ་ཉིད་ནས་གཏོང་མི་དགོས་པ་རེད་ཚར་རེད་ད། གྲྭ་པ་ཅིག་སྲང་ལམ་རེ་ནས་མཐོང་ཚར་ནས་བཟུང་སྟེ་ཁོ་ཚོ་གི་མེད་ནས་ལ། གྲྭ་མ་རེད་ཚར་རེད། ལམ་ཁ་བཅད་ནས་ད་ན་གྲྭ་པ་ཅིག་གི་ལ། ཡོ་རོབ་འདྲ་ཟེར་རླངས་འཁོར་རེ་ལག་པར་གཡོག་དགོས་ན་རླངས་འཁོར་མེད་ཆེ་ས་མང་པོ་ཅིག་ང་གི་མིག་འབྲས་ལ་མཐོང་ཡོད། རྫུན་མ་རེད། འཁྲབ་སྟོན་རེད། དཀའ་ལས་མི་རྒྱག་ངལ་རྩོལ་མི་རྒྱག་ཁོ་ཚོ་གི་མི་སེར་ཤ་ཁྲག་རྒྱག་དགོས་ཚུལ་རེད། དེ་ཚོ་གི་རེད་ལ་ཁ་ལ་ཉན་རྒྱུ་བ་མ་རེད། གཡོ་ཕོག་མ་རེད། ཟེར་མི་འདྲ་རྣམ་པ་དེ་རིགས་ཀྱི་ཆགས་འདུག་ལ་རེད། སྔོན་མ་འདྲ་ན་ད་འཇིག་རྟེན་གྱི་ཨོ་ཡ། ལོ་རྒྱུས་མང་པོ་རེ་བློས་གཏོང་བའི་སྡོམ་པ་དེ་དང་ལེན་སྲིད་གྲྭ་པ་ཚད་ལྡན་རེ་བས་འོང་ན། འཇིག་རྟེན་འདི་ཡི་ཁ་ནས་ད་སྤྱི་བཏང་གི་དཀའ་ཁག་ཆེན་པོ་འོ་རྒྱུ་རེད་དེ་ན། མི་སེར་དང་སྤྱི་ཚོགས་ཀྱི་ལྟ་བ་དེ་ཡག་པོ་ཡོད་རེད་ལ་ཁོ་ཚོ་ལ་ཡག་པོ་རེད་ཟེར། གཞན་དོན་སྒྲུབ་མི་རེད་ཟེར། གཞན་ཕན་གྱི་སེམས་ཡོད་རེད་ཟེར། སྙིང་སྟོབས་ཆེན་པོ་སྤོབས་པ་ཆེན་པོ་རེད་ཟེར། ཡིན་ན་ཡང་ད་ད་ལྟ་གྲྭ་པ་མཛད་ཚར་ནས་དབུས་ཐོག་ཐབས་ཟེར་ཉམ་ང་ལས་ཀྱི་ལས་ཀ་འདྲ་རེད་ལ་ཕ་རྣམ་པ་འཛིན། དེ་མ་ཟད་པ་གི་གཡོ་སྒྱུ་ཁྲམ་གསུམ་རྐུ་མ་ཇག་པ་སུ་རེད་ཀྱི་ཞལ་འདོན་ལག་ནས་ཐོབ་སུ་འདྲ་ལེན་འདུག་གི་ད་ད་དེ་ཅི་འདྲ་ཅི་ཡིན་ན་ཤ་ཉེ་དགའ་དགའ་སོ། ཁྱེད་རྣམ་པ་གི་བསམ་བློར་ཐོངས་ར། ཕལ་ཆེར་རྒད་པོ་ཧོང་ལོག་ཁ་ཤས་རེད། གླང་ཆེན་སྨྱོན་པ་ཐོག་ན་ལངས་མི་ཡང་གི་རྫོགས་པ་སངས་རྒྱས་འཇིག་ན་ཞག་མི་མཁན་དུ་ད་ཚོ་གི་ཁ་ལ་འཇོག་འདུག་ལང་ས་རེད་ཧོ། ཁོ་ལ་བཅང་རྒྱུ་དེ་མ་རབས། ཁ་ལ་འཁུར་རྒྱུ་དེ་ལྷག་བསམ། ཁོ་ལ་བཅང་རྒྱུ་དེ་རང་དོན། ཁ་ལ་འཁུར་རྒྱུ་དེ་གཞན་ཕན་བའི་མདོ་ནི་དེ་རིང་ཁ་ཚེ་མི་རྒན་ཁ་ཤས་རེད་གི་བོད་མི་རིགས་བོད་མི་རིགས་ཀྱི་རིག་གཞུང་རིག་གནས་མ་འོངས་པ་ད་ལྟ་གནས་བབ་བཟོ་ནས་བཤད་འདུག་མཁན་མང་པོ་ཅིག་ད་ལས། ལོ་རྒྱུས་ཞིབ་འཇུག་པ་ཡིན་མདོག་མདོག་རིག་གནས་རྒྱུན་འཛིན་པ་ཡིན་མདོག་མདོག་མི་རིགས་ཀྱི་མགྲིན་ཚབ་པ་ཡིན་མདོག་མདོག་བའི་སྐད་ཆ་བཤད་འདུག་མཁན་མང་པོ་ཅིག་ད་ལས། ཁྱོད་ཚོ་གི་དངོས་སུ་གི་མི་རིགས་ལ་ཁ་ཚ་དགོས་གཏུགས་ཀྱི་ད་ལྟ་རིག་གནས་ཉམས་རྒུད་ལ་མི་འགྲོ་བ། ཉམས་རྒུད་ལ་སོང་པ་དེ་ཉམས་པ་སླར་གསོ་དང་མ་ཉམས་གོང་འཕེལ་བ་ལོག་ཐ་ན་མི་རིགས་ཀྱི་རིག་གནས་མིང་འཛུགས་ཐ་སྙད་སྐད་ཡིག་རྒྱུན་འཛིན་ཟེར་སྟངས་སྐོར་ནས་དཔེ་ཆ་ལམ་ཐིག་ཟེར་ཨེ་ཡོད། བསམ་མནོ་བཞི་གསུམ་12་ཐོག་ལོ་ཙཱ་25་སྐོར་ར། ཕ་ཏག་ཚུ་ཏག་ཅི་ར། གཞན་དག་མི་ག་གེ་མོ་ར་གི་ཆེད་ལས་དེ་ཚོ་དེ་ནི་སྙིང་རླུང་གཏུག་ལ་མཚན་མ་མཚན་འོ་མ་རེད། མཁས་པ་ཡིན་ན་ལག་རྗེས་ཡོད་དགོས་རེད། ཤོག་དཀར་པོ་ཁ་ལ་རི་མོ་ནག་པོ་འོ་དགོས་རེད། དེ་གི་སྤྱི་ཚོགས་ལ་ཕན་ཐོགས་དགོས་རེད། དེ་རེད་མ་གཏོགས་པ་གི་གཞན་ལ་ཟུར་ཟ་ཕྲག་དོག་རྐྱང་རྐྱང་བའི་རང་སྐྱོང་རི་བོ་ཙམ་དེ་ཁོ་ལ་སྦས་གཞན་སྐྱོང་བསྟན་འགྲོ་ཙམ་དེ་འགྲོ་ཅན་མེད། འོ་ཡ་གཞན་སྐྱོང་ལ་གཞན་མཚན་འགྲོ་རྒྱུ་ཁི་རེ་གི་མི་རིགས་ཀྱི་ཟ་བ་ཆི་འདྲ་མི་ཡོང་། ཁྱེད་ཀྱིས་ངོ་མ་ཁྱེད་རྣམ་པ་གི་ད་ལྷག་བསམ་རྣམ་དག་གི་ཡིན་ན། ཆོས་ཀྱི་ཕོག་མ་བས་ས། རིག་གཞུང་གི་ཕོག་མ་བས་ས། རིག་གནས་ཀྱི་ཕོག་མ་བས་ས་མང་པོ་བཤད་དགོས་མི་འདུག་ལེ། ང་ཚོ་བོད་མི་རིགས་ལ་མི་རིགས་ཀྱི་རིག་གནས་སྐད་དང་ཡི་གེ། མི་རིགས་ཀྱི་སྲོག་རྩ་ལྟ་བུ། ད་ལྟ་འུ་ཚོ་བེད་སྤྱོད་ཆུ་རུ་བའི་གཏོང་དགོས། དཔེར་ན་དེ་རིང་ཁ་སང་མི་མང་པོ་རེ་གི་སེམས་ནང་གི་འདུ་ཤེས་ལ་ཆི་འདྲ་རེད་ཟེར་ན། ཡི་གེ་བཟོ་རྒྱུ་དེ་སངས་རྒྱས་དངོས་ཀྱི་འདུ་ཤེས་ཡོད་དགོས་རེད་ཟེར། ཡི་གེ་ཀ་ཅན་ལ་ཡིན་ན་ཡང་སངས་རྒྱས་ཀྱི་འདུ་ཤེས་ཡོད་དགོས་རེད་བཙོན་དོག་ནས་མགོ་ཐོག་ལ་ཡར་བཞག་རྒྱུ་རེད་མི་ཚེ་རྐང་འོག་ལ་མར་བཞག་ཆོག་མ་ཟེར། དཔེར་ན་རྐང་ཞབས་ལ་རྐང་ཞབས་རྒྱག་ཆོག་མ། ཕོར་པ་ལ་ཕོར་པ་ཚོ་རྒྱག་ཆོག་མ་རེད་ཟེར། དཔེར་ན་དེ་རིང་མགྱོགས་ཐོག་རེ་གི་འདི་ལ་མགྱོགས་ཐོག་ཟེར་ཡི་གེ་རེ་རྒྱབ་ཡོང་ན། དེ་བཟོས་ཚར་དུས་ཉོ་རྫ་ནས་ལ་ཡི་གེ་དེ་གཡོག་འགྲོ་གི་འདུག་ཟེར། རུང་གི་མི་འདུག་ཟེར། ལྟ་བ་དེ་འདྲའི་ཁོ་འདུག་མཁན་མང་པོ་ཅིག་འདུག་ད་དེ་ཚོ་ལ་ཁྱེད་ཚོ་སློབ་གསོ་སྤྲོད་ད། འོ་ཡ། ང་ཚོ་མི་རིགས་ཀྱི་རིག་གནས་ཡི་གེ་བཟོ་རྒྱུ་འདི། དངོས་པོ་གང་ཞིག་བརྡ་སྤྲོད་པ། ཡང་ན་མི་དང་མི་ཕན་ཚུན་གྱི་བར་ལ་བརྡ་སྤྲོད་པ། བརྡ་སྤྲོད་བྱེད། འོ་ཡ། རིག་གཞུང་གང་འདྲ་ཅིག་ཡིན་ན་ཡང་གསར་འགྱུར་དང་སྲིད་ཇུས། འོ་ཡ། ཚན་རིག་དང་ལག་རྩལ། གང་འདྲ་ཅིག་ཡིན་ན་ཡང་ཁོ་གིས་ངོ་སྤྲོད་ཐུབ་ཀྱི་ཡོད་ཀྱི་རེད། བརྡ་སྤྲོད་ཆོག་གི་ཡོད་ཀྱི་རེད། མི་རིགས་གཞན་པའི་ཡི་གེ་དང་ང་ཚོ་བོད་ཀྱི་ཡི་གེ་ལ་ཁྱད་པར་ཡོད་ཀྱི་མ་རེད། བོད་ཀྱི་ཡི་གེ་དེ་སངས་རྒྱས་ཆོས་ཀྱི་རིག་གཞུང་ཁོ་ན་ལ་མ་གཏོགས་བེད་སྤྱོད་གཏོང་མི་ཆོག་པ་མ་རེད་དུ་ཡིན་གྱི་མ་རེད་ཨ། དེ་ང་གི་ནམ་རྒྱུན་སྤྱི་ཚོགས་ཀྱི་འཚོ་བའི་ཁྲོད་ལ་བཀའ་ཤག་ལ་བཀའ་ཤག་རྒྱག་མ་ཆོག་སྟོད་ཐུང་ལ་སྟོད་ཐུང་རྒྱག་མ་ཆོག་བཀའ་ནང་ལ་བཀའ་ནང་རྒྱག་མ་ཆོག་བོད་ཡིག་དེ་སྤྱི་ཚོགས་འཚོ་བའི་ཁྲོད་དུ་བེད་སྤྱོད་བཏང་མ་ཆོག་པ་ཡིན་ན། ད་ང་ཚོ་གི་ཡི་གེ་རིག་གཞུང་དེ་མང་པོ་ཅིག་འབྲི་འདི་ཧ། དགོན་པ་གི་ནང་ལ་པོ་ཏི་གྲོ་རི་སི་རི་བརྩིགས། མཆོད་ཁང་གི་ནང་ལ་ཡ་པོ་ཏི་སྒང་སྒང་བའི་བརྩིགས། དེ་ལ་མཆོད་པ་འབྲི་བའི་དུ་རུ་བའི་མདོག་ཡོད་རྒྱུ་དེ་ང་ཚོ་གི་ཕལ་ཆེར་ཡིན་གྱི་མ་རེད། སྐད་ཡིག་གི་རིན་ཐང་དེ། རིན་ཐང་གི་ལྟ་སྟངས་དེ་དེ་འདྲ་ཅིག་ཡིན་གྱི་མ་རེད། དེ་སོགས་ཀྱི་སྐོར་ནས་ཁྱེད་རྣམ་པ་གིས་གསུང་བཤད་རེ་གནང་རོགས་གྱིས་ད། ང་ཚོ་ལ་ཡང་རེ་བ་ཡོད། ང་ཚོ་གིས་ཧ་གོ་དགོས་ཀྱི་འདུག་ང་ཚོ་འདྲ་ན་རིག་གནས་སྦྱོང་མ་མྱོང་། རིག་གནས་ཀྱི་སྦྱོང་ས་གི་ཁོར་ཡུག་གི་ར་བ་ནས་ནི་བཙལ་མ་མྱོང་པ་འབྲོག་ཕྲུག་དཀྱུས་མ་རྐྱང་རྐྱང་རེད། ད་ཁྱེད་རྣམ་པར་བཤད་རྒྱུ་ནི་དེ་སོགས་ཀྱི་སྐབས་ནས་ས་ཅིག་ཤོག་གསུང་བཤད་གནང་ར། ཁོག་ལ་བཅང་རྒྱུ་དེ་མ་རབས། ཁ་ལ་འཁུར་རྒྱུ་དེ་ལྷག་བསམ། ཁོག་ལ་བཅང་རྒྱུ་དེ་རང་དོན། ཁ་ལ་འཁུར་རྒྱུ་དེ་གཞན་ཕན་བའི་མདོ་ནི་དེ་རིང་ཁ་ཚེ་མི་རྒན་ཁ་ཤས་རེ་གི་བོད་མི་རིགས་ཀྱི་རིག་གཞུང་རིག་གནས་མ་འོངས་པ་ད་ལྟ་གནས་བབ་བཟོ་ནས་བཤད་འདུག་མཁན་མང་པོ་ཅིག་ད་ལས། ལོ་རྒྱུས་ཞིབ་འཇུག་པ་ཡིན་མདོག་མདོག་རིག་གནས་རྒྱུན་འཛིན་པ་ཡིན་མདོག་མདོག་མི་རིགས་ཀྱི་མགྲིན་ཚབ་པ་ཡིན་མདོག་མདོག་བའི་སྐད་ཆ་བཤད་འདུག་མཁན་མང་པོ་ཅིག་ད་ལས། འཇིག་རྟེན་མི་ལ་གོང་བུ་མང་པོ་འོ་རེད། ཤ་ཉེ་དགའ་དགའ་སོ། སྟེང་ནས་ཤ་ལས་ཉི་མ་དེ་འོག་ནས་མི་འདས་ཀ་མེད་ཡིན་གྱི་རེད། ང་རྡོ་ཤི་ཆོས་ཡིན་གྱི་གཙོ་ཕིང་མང་པོ་རེད། དེ་རིང་སུ་འགྲོ་ལྟ་རྒྱུ་མེད་ལས་བཟོ་ཡི་ད། རེད་དེ་གོ་དགའ་མོ་མ་གི་གོ་དོ་སའོ། འཛམ་གླིང་དྲ་རྒྱའི་ལ་ཁ་ནས་གཡག་རེ་གི་སྙིང་སྟོབས་ཚར་འོ། ཁམས་པ་སྐད་རྒྱག་རྒྱག་ན་སི་ནི་སྐར་མ་5་བས་མི་ཤེས། ཁ་ཕ་གོ་ནས་བྲོས་མ་མྱོང་ཟེར་དེ། སྐད་ཆ་དེ་འདྲ་རེ་ངག་གི་གོ་འོང་དུས་ངོ་མ་སྐྱེ་འཇིག་གི་དགའ་ལས་ལྟ་སི་སྐྱིད་ལས་འཛོ་སི། ཨ་དགའ་སྟེང་གི་ལྷ་དགའ་རེད། ལྷ་ཡན་སྟེང་གི་སེམས་ཁྲལ་རེད། ཨ་བོ་ས་ནས་ཁུ་ཟའོ་སྐད་རེད། ཨ་འབབ་ས་ནས་དུས་ཐོག་ཆ་རེད། དེ་འདྲ་རེད་ད། མདོ་ན་མི་ཧོ་ངུས་དང་ལྟོགས་ཆོག་ས་ད། གཡག་པོ་ར་དང་ལྟོགས་ཆོག་ས་ད། བདེན་པ་ཨ་ད་རྡོ་ཤེར་རྒྱ་སྐྱེ་ལོ་ཨོ་ད་རྒྱ་གྲོང་འགྲང་གནས་ལུགས་ལ་ར་སྤྲད། བདེན་པ་ལ་བརྡ་ཤ་བཅུག་ཆོག་ད་དྲན་དགོས། རེད་དེ་གནས་མཆོག་ཉི་མ་ལྷ་སར་བརྩིས་ནས་ཉི་མ་སང་རེད་དེ། སུ་བ་ཆག་གི་དེའི་སོང་ནས་འདྲི་མི་ཚོ་ལྟ་འོང་རྒྱུ་གོ་འོང་རྒྱུ་རིག་རྒྱུ་ཆི་མི་ད། མདོར་བསྡུས་ནས་བཤད་ན་ད་འཛམ་གླིང་དྲ་རྒྱའི་ལ་ཁ་ནས། ཀུན་མཁྱེན་ཁྲི་འགའ་ལ་སྐྱེ་བ་བུ་སྐྱེ་གི་ཕོ་ཤོར་རེད། འདི་པ་ཁྲུ་སྐྱེ་གི་སོ་ཤོར་རེད། ཁུར་ཁུར་རྒྱབ་ཤོར། ལྷ་ས་འགྲོ་ལྷ་ས་རེད། ཨ་ད་མི་ད་ང་གི་བཤད་འདི་དགོས་མ་རེད། གདན་ལུང་པ་གཉིས་རེད། ཕོ་ཐག་རེད། འཛིན་ཨ་བྲ་གཉིས་དེ་སྔ་མ་མཐོང་མཛེས་བོ་རེད། ཁྱོད་ངོ་ལོག་ཆ་མཁན་ན་རྒས་སུ་བྲིས་ལ་འགྲོ་མ་རེད། འཛམ་གླིང་དྲ་རྒྱ་གི་ཁ་ནས་འུར་སྒྲ་རྒྱག་དྲན་ཤི་མེད། ང་རྡོ་ཤི་ཆོས་ཡིན་གི་འཁྲབ་སྟོན་མེད། དངོས་ཡོད་གནས་ཚུལ་གི་བདེ་སྡུག་ཡིན། བཤད་ས་འོ་རྒྱུ་རེད་དྲན་གི། མྱོང་བྱེད་ཀྱི་རྣ་ཆོག་རོ་འོ་རྒྱུ་རེད་དྲན་གི། གོ་བ་ལེན་བྱེད་ཀྱི་ཤེས་རབ་པ་རོ་འོ་རྒྱུ་རེད་དྲན་གི་དེ་མི་ད། ཡིན་ན་ཡང་ཁྱོད་གབ་འདུག་ས་གཡུལ་འདུག་ས་འོ་མ་རེད། ཁྱོད་ངི་ཉིན་དེ་རིང་ནས་འཛམ་གླིང་དྲ་རྒྱའི་ལ་ཁ་ནས་ཚང་ཞོག་ཚུགས་བཟུང་ཞི་མི་ཐམས་ཅད་རྣ་ཆོག་གཙོ་དྲན་ཤི་མི་ང་གི། མདོར་ན་ག་ད་ཡིན་པ་གི་ཁ་ནས་ངི་ཉིན་དུས་ཚོད་ཡུན་རིང་མི་དགོས་ཐོབ་འོང་། ཁྱོད་ངི་ཉིན་ག་པ་སུ་རེད་ད། གར་མ་སུ་རེད་ད། ག་ད་དེ་ཁ་ནས་འཁྲབ་སྟོན་བཟོ། མདོར་བསྡུས་ནས་བཤད་ན་སྐྱེས་པ་ཕོ་རྫོགས་རྒྱུ་དེ་ལ་ཉིན་བཙལ་ལ་ཉི་མ་རྒྱག་མ་དེ་གཏིང་ཚད་ལ་ཉི་མ་རྒྱག་མེད་ལས་འོང་མ་རེད། ཁྱོད་ངི་ཉིན་བུ་རུ་བུ་མོ་སུ་རེད་རྩ་སྒྲོན་མི་ལ། མི་ཐོག་འདུག་རྒྱུ་ཆེ་མེད། འཇིག་རྟེན་མི་ལ་གོང་བུ་མང་པོ་འོ་རེད། ཤ་ཉེ་དགའ་དགའ། ང་གི་སྒེར་ཐོག་ལ་གཟའ་རོ་སྨྱོན་པ་འབྲོག་པ་འབྲོག་སྒོ་ཅོང་ཅོང་ཚོ་ཅིག་བསྐོང་ད། ཤ་ཉེ་དགའ་དགའ་སུ་སྐུ་མི་སུ་རེད་དེ་ཟེར་ན་སློབ་ཆེན་གྱི་སློབ་མ་རྣམ་པ་རེད་དེ་ད། ད་ནི་སློབ་ཆེན་གྱི་སློབ་མ་རྣམ་པ་འགྲོ་བའི་སྒོ་ནས་སྤྱི་བཏང་འགྲོ་བའི་སྒོ་ན། རྒྱལ་ཁབ་དང་མི་རིགས་ཀྱི་མ་འོངས་པའི་ཕུགས་འདུན་བཅོལ་ས་ཅིག་རེད། ཁྱེད་རྣམ་པ་ལ་རང་ཉིད་ཀྱི་ལས་ཀ་ལས་བསམ་ནས་ད་ནི་གསར་བ་བསྒྲུབ་བསམ་ནས་ཀྱི་སྙིང་སྟོབས་དང་སྤོབས་པ་ཅིག་ཡོད་དགོས་ཀྱི་ཡོད་རེད། རང་གི་རྐང་པ་ཁ་ལ་རང་གི་གོམ་པ་སྤོ་འདུག་ནས་སྤྱི་ཚོགས་དང་རྒྱལ་ཁབ་ལ་ཞབས་ཞུ་ཟིག་བསམ་པའི་གི་རེ་བ་ཅིག་ཡོད་དགོས་ཀྱི་ཡོད་རེད། ཡིན་ན་ཡང་མི་མང་པོ་ཅིག་གིས་དེ་རིང་ཁ་སང་ཁྱེད་ཚོང་ཁང་ཆུང་ཆུང་འདྲ་དང་ཇ་ཁང་ཆང་ཁང་ཨ་ཁང་ཙམ་གྱི་གཡོག་པོ་ཟེར་དེ་ལས་ཀྱི་རྒྱལ་ཁབ་ལ་ཞབས་ཞུ་ཡོང་གི་མི་འདུག་བ། ཚེ་རིང་གི་ཐམས་ཅད་རང་རང་སོ་སོ་གི་ཀླད་པ་ལ་བརྟེན། རང་རང་སོ་སོ་གི་ཤེས་ནུས་ལ་བརྟེན། རང་རང་སོ་སོ་གི་འཇོན་ཐང་ལ་བརྟེན་འདུག་ནས་ད་ནི་ཉམས་མྱོང་དེ་བསགས་འདུག་ནས་རང་གིས་རང་ལ་ཁས་ལེན་སྒྲུབ་རྒྱུ་དེ་བསམ་བློ་ཐོངས་རྫོགས་ནས་ང་གི་དེ་ཁྱེད་རྣམ་པ་ལ་རྫོགས་ལ་ཡིན། ཡིན་ངས་ཁྱེད་རྣམ་པ་ལ་ད་སྐྱག་པ་གི་ཁྱི་ལ་ཁ་ར་རེད། ཁྱེད་རྣམ་པ་མི་ལོ་20་སོ་ལ་སློབ་སྦྱོང་བཟོ་རྒྱག་ཐོག་རེད་ལ། ང་འབྲོག་ཕྲུག་དཀྱུས་མ་རེད། འབྲོག་པ་ནང་ནས་ཡར་ཚ་འང་ཐོག་རེད། ཆུང་དུས་སློབ་གྲྭ་ལ་འགྲོ་མ་མྱོང་། སློབ་ལོ་འདོད་པའི་རྫི་མ་མྱོང་ཐོག་ད་ན། དཔེ་ཁབ་རྒྱ་ལ་ཁ་མ་མྱོང་ཐོག་ཀ་ཁ་ག་ང་སྦྱོང་མ་མྱོང་ཐོག་ཆེད་དུ་སྒོམ་གྲྭ་འགྲོ་མ་མྱོང་ཐོག་སྒྲ་སུམ་རྟགས་ལ་སྦྱངས་པ་བས་མ་མྱོང་ཐོག་གཞུང་བཀའ་པོད་ལྔ་ལ་དེ་བས་ཀྱང་སྦྱངས་པ་ཟིན་མ་མྱོང་ཐོག་འབྲོག་ཕྲུག་དཀྱུས་མ་རེད་གི་ཁྱེད་རྣམ་པ་ལ་ཁ་ར་སློབ་གསོ་བས་དགོས་ན་ད་ཁ་ར་སློབ་གསོ་འོ་མ་རུ་ཆུང་འོ་ས་རུ་ཆེ་ཟེར་མི་འགྲོ་འོང་དུ་རུ་གྲ་མ་མི་གདའ། ཡིན་ན་ཡང་ཁྱེད་རྣམ་པ་གི་བསམ་བློ་ཡག་པོ་ཅིག་བསྐོར་རོགས་གྱིས། ང་ཚོ་གི་མི་རིགས་ཡིན་ན་འདྲ་རྒྱལ་ཁབ་ཡིན་ན་འདྲ་མ་འོངས་པའི་རེ་བ་ཚང་མ་དེ་སློབ་གྲྭ་ལ་འགྲོ་མྱོང་མཁན་རིག་གནས་པ་སྡེ་ཁག་ཐམས་ཅད་ལ་ཐོག་ཐོག་ལ་རེད། རིག་གནས་པ་སྡེ་ཁག་ཐམས་ཅད་ཀྱི་ལས་ཀ་ཆེ་འབྲིང་གི་ལས་དགོས་ནི་རེད་ཟེར་ན་སྤོབས་པ་དང་ཕུགས་བསམ་ཡོད་པའི་སྒོ་ནས་ལས་ཀ་ལས་དགོས་རེད་མི་ཚད་གནས་སྐབས་ཁ་སོང་ཐ་ནང་ལོང་ཐ་རི་ཁ་རེ་བའི་འདོགས་ཡོད་ཀྱི་ན་དེ་ཁྱོད་སློབ་གྲྭ་ལ་སོང་མ་སོང་ཤ་རེ་ཆེ་ད་ནི། འབྲོག་པ་ནས་ལ་སོ་ད་ཧ་འདོགས། ཞིང་པ་ནས་ལ་ལོ་ང་ཧ་འདོགས་ཡོད་ཀྱི་ན་ད་ཁ་སུ་འགྲོ་ལ་ནང་ལོང་འགྲོ་ལ་ལྟོ་ཕོ་བ་གཏོང་འགྲོ་ལ་མ་རྒྱམ་ཆག་འགྲོ་ལ་མ་དེ་རིང་ཁ་ཚ་སྤྱི་ཚོགས་ཀྱི་ཆ་རྐྱེན་ཡག་ཚ་ལ་རེད་དེ། ཁྱོད་ཀྱི་ད་རུང་ངའི་ལ་ཁ་སུས་ཁུག་དྲིན་མི་མང་པོ་རེད་ལ་ཁྱེད་སྤོབས་པ་དང་ཧམ་སེམས་འདྲ་བོ་ཅིག་ཡོད་ས་རེད། དེ་ཚང་མ་མ་རེད་དེ་མི་འགའ་རེ་ལ། Thanks for watching.